Welcome back to Deep Platform. Please subscribe. བ་དང་མོ་རང་གི་བསམ་པ་ལ། སློབ་མ་བུ་མོ་གཅིག་རང་ཤི་བརྒྱབ་དང་། དེ་ཡང་2025་ལོ་གི་དེ་ནས་མཐོ་རྒྱུགས་ཀྱི་རྒྱུགས་འབྲས་མ་སྤྲད་ཡོང་པའི་སྐབས་སུ། ཕ་མ་གི་རེ་བ་དང་མོ་རང་གི་བསམ་པ་ལ་ཆིང་ཧྭ་སློབ་ཆེན་དུ་འདོན་བསམ་པ་རེད་འདུག་ཡིན་ན་ཡང་རྒྱུགས་སྐར་གྱི་དེ་ན་མ་འཕྲོད་པས། དེ་ནས་ཕ་མ་དཀའ་ལས་དང་སེམས་ཀྱི་ན་ཟུག་མ་ཆག་ནས་མོ་རང་ཁང་པ་གི་ཐོག་ནས་མར་བརྒྱབ་ནས་རང་ཤི་བརྒྱབ་པ་རེད་འདུག་ད་སྤྱིར་བཏང་ང་ཚོ་གི་སྤྱི་ཚོགས་ཀྱི་ཁྲོད་ན་དེ་དང་དེ་འདྲ་བའི་གནས་ཚུལ་མང་པོ་ཅིག་གསུང་གི་ཡོད་པ་རེད་འདུག་ཡང་ང་ཚོ་གི་ཀོང་ཤིས་ཀྱི་ས་ཆ་གི་དེ་ནས་དེ་འདྲ་མ་རེད། དགེ་རྒན་གྱིས་སློབ་མ་ལ་བཙན་གཡེམ་བྱས་ནས་བུ་མོ་དེ་གི་སེམས་ཀྱི་ན་ཟུག་དང་དཀའ་ལས་མ་ཆག་ནས་ཡང་ཁང་པ་གི་ཐོག་ནས་མར་བརྒྱབ་ནས་རང་ཤི་བརྒྱབ་ཡོད་པ་རེད་འདུག་ང་ཚོ་གི་ཡང་ཧྥུ་ཀྲོའུ་ཟེར་བ་དེ་ནས་མ་རེད། ཡང་སློབ་མ་དང་སློབ་མའི་བར་ལ་རྒྱག་རྡུང་དང་སྡིགས་རྡུང་བྱས། དེ་ནས་འཇིགས་སྐུལ་དེ་ཚོ་མ་ཆག་ནས་ཡང་ཁང་པ་གི་ཐོག་ནས་མར་བརྒྱབ་ནས་རང་ཤི་བརྒྱབ་པ་རེད་འདུག་ད་དེ་ལྟ་བུའི་གནས་ཚུལ་དཔེ་སྤྱི་ཚོགས་ཐོག་ལ་མང་པོ་རེད་ཤག་ད་འདི་ལྟ་བུའི་གནས་ཚུལ་མང་པོ་ཅིག་བྱུང་བའི་རྒྱུ་རྐྱེན་འདྲ་བོ་གཙོ་བོ་དེ་ག་རེ་རེད་འདུག་ཟེར་དུས། ང་ཚོ་གི་སྤྱི་ཚོགས་ནང་ནས་ཤིན་ཏུ་དགོས་གལ་ཆེ་བོ་གི་སློབ་གསོ་གི་རིགས་གསུམ་ཡོད་པ་རེད། ད་དེ་རྦད་དེ་ཡོད་པ་མ་རེད། དེ་ག་རེ་རེད་ཟེར་དུས། ང་ཚོ་གི་性教育་ཟེར་གྱི་དེ་རེད་ཅིག་དེ་ནས་爱的教育་生命教育་ད་དཔེ་གལ་ཆེ་པོ་རེད། དེ་སློབ་གསོ་གསུམ། དེ་སློབ་གསོ་གསུམ་དེ་ཡིན་ན་ཡང་ང་ཚོ་གི་སྤྱི་ཚོགས་ཀྱི་ཁྲོད་ན་ཡིན་ན་འདྲ། སློབ་གྲྭ་ཡིན་ན་འདྲ། ཁྱིམ་ཚང་ཐ་ན་ཁྱིམ་ཚང་ལ་ཡང་དེ་གི་སློབ་གསོ་ཡོད་པ་མ་རེད། ད་ང་ཚོ་གི་性教育་གཏན་སློབ་ཟེར་གི་རེད་བ། དེ་གི་ཧ་ཅང་གལ་ཆེ་པོ་ག་འདྲ་རེད་ཟེར་དུས། ང་ཚོ་གི་མི་དང་མི་གཅིག་གི་དེ་ནས་ལུས་ཁམས་ལ་བདག་སྲུང་བྱེད་པའང་འཚར་ལོངས་ཀྱི་གོ་རིམ་ཁྲོད་ནས་ཤིན་ཏུ་གལ་ཆེ་བོ་གི་སློབ་གསོ་གཅིག་རེད། དེ་རྦད་དེ་ཡོད་པ་མ་རེད། ད་དེ་རྦད་དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་ད་སློབ་མ་དང་སློབ་མའི་བར་ལ་བཙན་གཡེམ་བྱེད་པ་ཡང་བྱེད་ཀྱི་ཡོད་པ་དང་། དགེ་རྒན་གྱིས་སློབ་མ་བཙན་གཡེམ་བྱེད་པ་དང་། ཉེ་འབྲེལ་དང་ཉེ་འབྲེལ་གྱི་བར་ལ་བཙན་གཡེམ་བཟོ་གི་ཡོད་པ་དང་། དེ་ནས་བུ་མོ་མང་པོ་ཅིག་གིས་སློབ་མ་དེ་ཚོ་གི་ནད་ཐོག་ད་ནི་ཧོག་ཟེར་བ་དེ་འདྲའི་མང་པོ་ཅིག་འཁུར་གྱི་ཡོད་པ་དང་། དེ་གི་བརྒྱུད་ནས་ནད་ཡམས་མང་པོ་ཅིག་འགོས་ཀྱི་ཡོད་པ་དང་། དེ་ནས་དེ་འདྲའི་གི་དཀའ་ལས་མང་པོ་ཅིག་ང་ཚོ་གི་སྤྱི་ཚོགས་ནང་ན་བྱུང་གི་ཡོད་པ་རེད། ད་དེ་འདྲའི་སོང་ཙང་ད་ང་ཚོ་གི་ཐ་ན་བུ་མོ་དེ་ཚོ་གི་ཕ་མ་དེ་ཚོ་གི་བུ་མོ་དེ་ཚོ་ལ་སོ་སོ་གི་གསང་བའི་གནས་དེ་ཚོ་ལ་བདག་སྐྱོང་ག་འདྲ་བྱེད་དགོས་ཀྱི་ཡོད་པ་དང་། དེ་འདྲའི་ག་འདྲ་གི་སྐྱེ་ཞིང་འཕེལ་གྱི་ཡོད་པ་བརྒྱུད་རིམ་གྱི་རྩ་བ་ནས་སློབ་གསོ་གཏོང་གི་ཡོད་མ་རེད། དེ་ནི་ང་ཚོ་གི་དེ་འདྲའི་མ་ཤེས་ཚར་དུས་བུད་མེད་དེ་ཚོ་གི་བུ་མོ་དེ་ཚོ་འཚར་ལོངས་སོང་བ་གི་བརྒྱུད་རིམ་ཁྲོད་ནས། དཔེར་ན་ཟླ་མཚན་ལ་སོགས་པ་ཐོན་འོང་པའི་སྐབས་སུ་ལུས་ཁམས་གཉིས་ཀྱི་ཐོག་ལ་དཀའ་ལས་མང་པོ་ཅིག་བྱུང་གི་ཡོད་པ། དེ་ནི་བྱིས་པ་གི་ཐོག་མ་ང་ཚོ་གི་འདྲ་མི་འདྲ་བཟོ་བའི་སྐབས་སུ་ག་འདྲ་ཅིག་རང་གིས་རང་ལ་བདག་སྲུང་བྱེད་དགོས་ཀྱི་ཡོད་པ། དེ་འདྲའི་ཅིག་སྐོར་གྱི་སློབ་གསོ་རྦད་དེ་ཡོད་པ་མ་རེད། ད་དེ་འདྲའི་མེད་ཚར་དུས་དེ་ཚོ་ཚང་མ་ངོ་ཚ་གི་གྲས་ལ་བཞག་ཅིག་ཨ་ནི་སོ་སོ་གི་བདེ་ཐང་བརླག་གི་ཡོད་པ་དང་། སོ་སོ་གི་མི་ཚེ་བརླག་གི་ཡོད་པ་དང་། འོ་ལེ། དེ་ནི་མི་ཚེ་ནང་སྡུག་བསྔལ་མང་པོ་ཅིག་དང་དཀའ་ལས་མང་པོ་ཅིག་མྱོང་གི་ཡོད་པ་རེད། ད་དེ་ཚོའི་རྩ་བ་ནས་ཤེས་ཀྱི་ཡོད་མ་རེད། དེ་ཧ་ཅང་གལ་ཆེ་པོ་ཅིག་རེད། ང་ཚོའི་སྤྱི་ཚོགས་ནང་དེ་ཤིན་ཏུ་དགོས་རྒྱུ་ཅིག་རེད། ད་གཏན་སློབ་ཟེར་གི་རེད། ང་ཚོ་གི་性教育་ཟེར་གྱི་དེ་ཧ་ཅང་གལ་ཆེ་པོ་ཅིག་རེད། མི་གཅིག་གི་མི་ཚེ་གི་བརྒྱུད་རིམ་གྱི་ཁྲོད་ནས་ཤིན་ཏུ་བརྒྱུད་དགོས་པའི་སློབ་ཚན་ཅིག་རེད། དེ་ཡིན་ན་ཡང་ཡོད་གི་མ་རེད། ད་སྤུ་གུ་གི་ངོས་ནས་བསམ་བློ་བཏང་པ་ཡིན་ན་ཡང་དཀའ་ལས་མང་པོ་ཅིག་འཕྲད་གི་ཡོད་པ་རེད། སྤུ་གུ་དེ་ཚོ་ལ་དེ་ནི་ཁྱིམ་ཚང་གི་ངོས་ཀ་ནས། སློབ་གྲྭ་གི་ངོས་ཀ་ནས་ང་ཚོ་གི་གཏན་གྱི་སློབ་གསོ་性教育་ཟེར་གྱི་དེ་མེད་ཚར་དུས། དེ་ནི་རང་ཉིད་ཀྱི་མྱོང་བ་ཁོ་ན་གི་ཚོར་དགོས་ཀྱི་ཡོད་པ། ད་དེ་འདྲ་ཡིན་དུས་དེ་ནི་འདི་གི་དྲ་བ་གི་དུས་རབས་ཡིན་རེད། འདྲ་མི་འདྲ་མང་པོ་ཅིག་མཐོང་གི་ཡོད་རེད། དེ་ཚོ་ཚང་མ་ཆི་ཟེར་གི་རེད། ང་ཚོ་གི་夸大་ཟེར་གི་རེད་བ། ད་ང་ཚོ་གི་ཚད་ལས་བརྒལ་ཟིན་པ་རྐྱང་རྐྱང་འཁྲབ་ཀྱི་ཡོད་རེད། ཡིན་ན་ཡང་སྤྱི་ཚོགས་དངོས་དང་དེ་གི་བར་ལ་ང་ཚོ་གི་ད་དངོས་སུ་མྱོང་བ་དང་དེ་ཚོ་གི་བར་ལ་བར་ཐག་རིང་པོ་ཅིག་ཡོད་དུས། དེ་གི་དཀའ་ལས་མང་པོ་ཅིག་མྱོང་གི་ཡོད་པ་དང་། དེ་ཚོ་གི་དཀའ་ལས་ཀྱི་བརྒྱུད་རིམ་གྱི་ཁྲོད་ནས་དེ་ནི་སེམས་ལ་འདྲ་མི་འདྲ་གི་ད་ག་རེ་ཟེར་དགོས་རེད། ཅིག་འཛེམ་དོགས་དང་ངོ་ཚ་མང་པོ་ཅིག་སྐྱེ་འཕེལ་སོང་གི་ཡོད་པ། དེ་ཚོ་ལ་ཅིག་དང་ལེན་ག་འདྲ་རྒྱག་དགོས་ཀྱི་ཡོད་མེད་ཧ་མ་གོ་བ་རྒྱུ་མཚན་ལ་བརྟེན་ནས་སེམས་ཁམས་ལ་དེ་ནི་ཡི་མུག་གི་ནད་ན་གི་ཡོད་རེད། ད་抑郁症་ཟེར་གི་འདུག་ད་抑郁症་ན་བ་གི་རྒྱུ་མཚན་མང་པོ་ཅིག་ཡོད་རེད། བརྩེ་བའི་སློབ་གསོ་དང་ང་ཚོ་གི་ཚེ་སྲོག་གི་སློབ་གསོ། ད་ཚེ་སྲོག་གི་སློབ་གསོ་ཟེར་གྱི་འདི་མེད་སོང་དུས། ད་གོང་ནས་ཞུས་པ་ནང་བཞིན་ཚེ་སྲོག་གི་རིན་ཐང་དང་དེ་གི་ཅིག་ག་རེ་ཟེར་དགོས་རེད། གལ་ཆེན་རང་བཞིན་དུ་མ་ཤེས་པའི་རྒྱུ་མཚན་ལ་བརྟེན་ནས་ཚེ་སྲོག་གཅེས་སྤྲས་མ་ཤེས་ན་རང་ཤི་རྒྱག་གི་ཡོད་པ། དེ་ནི་ང་ཚོ་གི་བརྩེ་བའི་སློབ་གསོ་དེ་མེད་པ་ལ་རྒྱུ་མཚན་ལ་བརྟེན་ནས་དེ་抑郁症་མང་པོ་ཅིག་ན་གི། ད་དེང་སང་抑郁症་ན་དེ་གི་བོད་པའི་སྤྱི་ཚོགས་ནང་ཕན་པ་མང་པོ་རེད། བོད་སློབ་མ་དེ་ཚོ་ད་ག་འདྲ་ཅིག་ན་འགྲོ་གི་རེད་ཟེར་དུས། དགེ་རྒན་དང་ཕ་མ་གཉིས་ཀས་སྤུ་གུ་ཟེར་གྱི་དེ་རྒྱུགས་སྤྲད་བྱེད་ཀྱི་ལག་ཆ་ཅིག་རྒྱུགས་སྐར་དང་རིག་གནས་ཀྱི་བཟང་ངན་གྱིས་སློབ་མ་རྒྱལ་དར་ལ་ཕན་གྱི་ཡོད་པ། ད་དེ་གི་སྐབས་ལས་ཀྱི་ཁྲོད་ནས་ན་འགྲོ་གི་ཡོད་རེད། དེ་ནི་ང་ཚོ་གི་ད་抑郁症་ཟེར་གྱི་དེ་གི་མི་གི་སེམས་ཀྱི་དཀའ་ངལ་རེད་བ། སེམས་ཀྱི་དཀའ་ངལ་ལ་བཤད་ས་དགོས་ཀྱི་རེད། ཕ་མ་ལ་བཤད་དགོས་ཀྱི་ཡོད་རེད། དགེ་རྒན་ལ་བཤད་དགོས་ཀྱི་ཡོད་རེད། ཡིན་ན་ཡང་ང་ཚོའི་སྤྱི་ཚོགས་ནང་དེ་འདྲ་བཤད་ས་ཡོད་མ་རེད། ད་ཕ་མ་གྱི་ངོས་ཀ་ནས་བུ་རྒྱུད་ལ་གཅིག་གཅིག་གི་བུ་རྒྱུད་ཡག་པོ་དང་མིག་མིག་གི་སློབ་མ་ཡག་པོ་ཟེར་བསྡུར་བ་རྐྱང་རྐྱང་བཟོ། དེ་ནས་བུ་རྒྱུད་ལ་གཅིག་བཤད་གཅིག་བཟོ་གཅིག་ཟེར། དེ་ནས་བུ་རྒྱུད་དེ་ཚོ་མཐའ་མ་ཁ་གྲག་རྒྱུ་མེད་པ། སྐད་ཆ་བཤད་མི་འདོད་པ། ཁ་བརྡ་མེད་པ། ངག་ལྐུགས་པོར་འདུག་པ། ཁང་པ་ནང་ན་འཛུལ་འགྲོ་བ། ཁ་པར་ལ་ཡེངས་འདུག་པ། ད་དེ་འདྲ་ཆགས་སོང་བ་རེད། ད་དེ་འདྲ་ཆགས་དུས་དེ་抑郁症་ན་བ་གི་རྒྱུ་རྐྱེན་གཙོ་བོ་དེ་ཆགས་ཀྱི་ཡོད་རེད། དེ་ནས་དགེ་རྒན་གྱི་ངོས་ཀ་ནས་ཡང་དེ་ནས་སྡིགས་རྒྱུ་བཤད་རྒྱུ་རྡུང་རྒྱུ་སྤོར་རྒྱུ་མ་གཏོགས་ཡོད་མ་རེད། ད་དེ་འདྲ་གི་ང་ཚོ་གི་ཕྱོགས་གཉིས་ཀ་ནས་ཕ་མ་གི་དེ་ནས་དཀའ་ལས་མང་པོ་ཅིག་ད་བུ་རྒྱུད་ཀྱི་ཐོག་ལ་དཀའ་ལས་མང་པོ་ཅིག་སྤྲད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁོ་ཚོ་གི་སེམས་ཀྱི་ཐོག་ལ་དཀའ་ངལ་མང་པོ་ཅིག་བྱུང་གི་ཡོད་རེད། ད་ མི་སུ་ཡིན་ན་ཡང་དཀའ་ལས་བྱུང་ཚར་དུས་ག་རེ་རེད་ཟེར་དུས་ཁོ་གི་དཀའ་ལས་དེ་གི་བརྒྱུད་རིམ་གྱི་ཁྲོད་ནས་དེ་ནི་ཁོ་གི་སེམས་སྡུག་དེ་ག་འདྲས་ཅིག་ཆེ་འགྲོ་གི་རེད་ཟེར་ན། ཨོ་ཕ་མ་གི་ངོས་ཀ་ནས་ད་བུ་རྒྱུད་ལ་ང་སྡུག་ས་ཡོད་གི་མི་འདུག་ཨོ་དགེ་རྒན་གྱི་ངོས་ཀ་ནས་སློབ་མ་ལ་ང་སྡུག་ས་མི་འདུག་ད་དེ་ལྟ་བུ་ད་ངས་བྱ་བ་ཆུང་ཆུང་ཅིག་བསྒྲུབས་ན་དེ་ལ་ཕམ་ཁ་སོང་། ཨོ་ད་ང་མི་འཇོན་པོ་ཅིག་རེད་མི་འདུག་ང་ཅི་རིན་ཐང་མི་འདུག་བསམ་ནས་རང་གིས་རང་ལ་ཡི་མུག་དྲག་པོ་བྱེད་པ། རང་གིས་རང་ལ་སེམས་ཕམ་དྲག་པོ་བྱེད་པ། དེ་འདྲའི་གི་བརྒྱུད་རིམ་གྱི་དེ་ནི་དུས་ཚོད་རིང་པོ་ཅིག་འགོར་དུས་མཐར་ཡིད་སྤྲོ་ནང་འགྲོ་གི་ཡོད་པ། ད་དེ་འདྲ་བ་ཅིག་གི་གནས་ཚུལ་མང་པོ་ཅིག་ཡོད་པ་རེད། ད་དེ་སྟབས་བདེ་སྟབས་བདེ་ཕར་ཞུས་པ་ཡིན། ད་ང་ཚོ་གི་性教育་ཟེར་གྱི་དེ་རེད། གཏན་སློབ་ཟེར་གྱི་དེ་རེད། 抑郁症་ཟེར་གྱི་དེ་ད་ང་ཚོ་གི་ཡི་མུག་ནད་དེ་ཚོ་ག་འདྲ་ཅིག་ན་གི་ཡོད་མེད་དེ་སྐོར་ལ་ངས་སྐད་ཆ་མང་པོ་ཅིག་མུ་མཐུད་ནས་བཤད་བསམ་གི་ཡོད། དེ་ཅིག་ད་ལྟ་སྤྱི་ཚོགས་ནང་ན་ཧ་ཅང་དགོས་མཁོ་ཆེན་པོ་རེད་འདུག་དེ་ཡིན་པའི་ཆ་ནས་འདི་ལ་དོ་ཁུར་བྱེད་རེད། དྲ་ལམ་འདི་བརྒྱུད་འདོགས་ནས་རྗེས་མ་མང་སུ་མང་སུ་ཡོང་གི་རེད། དེ་འདྲ་ཅིག་ཞུ་རྒྱུ་ཡོད། Thanks for watching.